ཡ། ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་སྤྱོད་འཇུག་ཁ་སང་སྔོན་མ་གི་འཕྲོ་དེ་ནས་མར་ཏོག་ཙམ་ཅིག་ཞུ་ཡ་གི་འབད་བརྩོན་བྱས་ཡིན། ད་ཁ་སང་ང་ཚོ་སླེབས་ཡ་གི་མཚམས་འདྲ་བོ་དེ། ཨ་ནི་དེ་ལ་སླེབས་སོང་ཨ། ཁ་སང་བདག་གཞན་བརྗེ་བ་ཟེར་ཡ་དེ་སྒང་ལ་སླེབས་ཡོད་རེད། ད་འོ་ན་བདག་གཞན་བརྗེ་བ་ཟེར་ཡ་དེ་ག་འདྲས་བྱས་ནས་བྱེད་ཀྱི་ཡིན་པས་ཟེར། ད་འདི་ནས་མར་ཞུ་ཡ་བྱས། ད་བདག་གཞན་བརྗེ་བ་ལབ་ཡ་དེ་ངས་ཁ་སང་རོབ་ཙམ་ཞུས་པ་ཡིན། བདག་གཞན་བརྗེ་བ་ལབ་ཡ་དེ་ང་དང་གཞན་དག་གཉིས་བརྗེ་པོ་རྒྱག་ཡ་གང་ཡང་ཡོད་མ་རེད་པ། བདག་ཟེར་སོ་སོ་རེད། གཞན་ཟེར་དེ་མི་གཞན་དག་རེད། བདག་དང་གཞན་གཉིས་བརྗེ་པོ་བརྒྱབ་ཟེར་ན་དེ་འདྲའི་ཁ་ཐུག་བརྗེ་ཡ་གང་ཡང་ཡོད་མ་རེད་པ། ད་ད་ལྟ་བདག་གཞན་བརྗེ་བ་ཟེར་དེ་གོ་བ་དེ་ག་རེ་བྱ་དགོས་རེད་ཟེར་ན། ང་རང་ཚོའི་རྒྱུད་ལ་ཡོད་པའི་རང་གཅེས་འཛིན་གྱི་བསམ་བློ་དེ་དང་། གཞན་གཅེས་འཛིན་གྱི་བསམ་བློ་གཉིས་བརྗེ་པོ་བརྒྱབ་པ། ད་ད་ལྟ་བར་དུ་ང་ཚོ་རང་གཅེས་འཛིན་རྐྱང་རྐྱང་བྱས་པ་རེད། ད་དེའི་ཕར་གཡུག་བཏང་བྱས་དེའི་ཚབ་ལ་ཡ་གཞན་གཅེས་འཛིན་དེ་བཞག་བྱས་ཉམས་ལེན་བྱེད་ཡ་དེ་ལ་ད་བདག་གཞན་བརྗེ་བ་ཟེར་ལབ་ཡོད་རེད། ད་ང་ཚོ་ཁ་སང་ཤོ་ལོ་ཀ་འདི་ཚར་བ་བྱས། ད་དེ་ལས་བདག་ནི་གཞན་གྱི་དབང་བྱེད་ཅེས། དབང་གྱུར་ཅེས། བདག་ནི་གཞན་གྱི་དབང་གྱུར་ཅེས། ཡིད་ཁྱོད་ངེས་པར་ཤེས་གྱིས་ལ། སེམས་ཅན་ཀུན་དོན་མ་གཏོགས་པ། ད་ནི་ཁྱོད་ཀྱིས་གཞན་མི་བསམ་ཞེས་གསུངས། ད་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་དེ་གའི་དེ་ཡག་པོ་ཅིག་བསམ་བློ་བཏང་ཚར་བའི་རྗེས་ལ་ཡ། ད་བདག་ནི་གཞན་གྱི་དབང་གྱུར་ཞེས། ད་དུས་དེ་རིང་ནས་བཟུང་ནས་སོ་སོའི་གི་ལུས་ངག་ཡིད། ད་སོ་སོའི་གི་མིག་ལུས་ཀྱི་ནང་མིག་རྐང་པ་ལག་པ་དེ་གའི་ཚང་མ་མི་གཞན་དག་ལ་ཡ་གཏད་ཚར་བ་ཡིན། གཞན་གཅེས་འཛིན་བྱེད་ཀྱི་ཡིན། གཞན་གྱི་ཆེད་དུ་བློས་བཏང་ཚར་བ་ཡིན་ཟེར་ནས་བདག་ནི་གཞན་གྱི་དབང་གྱུར་ཅེས། ད་ངའི་གི་མིག་དེ་གི་བདག་པོ་དེ་སེམས་ཅན་གཞན་དག་རེད་མ་གཏོགས་སོ་སོ་མིན་ད། ངའི་ལག་པ་རྐང་པ་ལ་སོགས་པ་དེ་གི་དེ་ཨ་ནི་སེམས་ཅན་གཞན་གྱི་ཆེད་དུ་བཏང་ཚར་ཡིན་ད་ཟེར་ནས་བདག་ནི་གཞན་གྱི་དབང་གྱུར་ཅེས། ཡིད་ཁྱོད་ཟེར། ད་ཡིད་ཟེར་དེ་ག་བ་གོ་རང་གཅེས་འཛིན་གྱི་བསམ་བློ་ཁྱོད་རང་གིས་ཟེར་བ། ད་ཡིད་ཁྱོད་ངེས་པར་ཤེས་གྱིས་ལ། ད་ཁྱེད་རང་གིས་ཧ་གོ་གི་རེད། ཧ་གོ་དགོས་རེད་ད། རང་གཅེས་འཛིན་ཁྱེད་རང་གིས་ཧ་གོ་དགོས་རེད་ད། ངའི་གི་ལག་པ་དང་རྐང་པ་ལ་སོགས་པ་ང་གཞན་གཅེས་འཛིན་གྱི་ཉམས་ལེན་བྱེད་ཡ་ད་འགོ་བཙུགས་ཚར་བ་ཡིན། གཞན་གཅེས་འཛིན་གྱི་ཉམས་ལེན་བྱེད་རྒྱུ་ཡིན། དེ་འདྲ་ཡིན་ཙང་ད་ངའི་གི་ལག་པ་དང་རྐང་པ་དང་མིག་ལ་སོགས་པ་ད་ག་རེ་ཡིན་ན་ཚང་མ་ལོ་ལུས་ངག་ཡིད་གསུམ་དེ་གཞན་གྱི་ཆེད་ལ་གཞན་གྱི་ཆེད་དུ་ལ་ཡ་འབུལ་ཚར་བ་ཡིན། ད་ཕུལ་ཚར་བ་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་ད་རང་གཅེས་འཛིན་ཁྱེད་རང་གིས་ཧ་གོ་དགོས་རེད་ད། ད་ང་རང་གཅེས་འཛིན་བྱེད་ཀྱི་མེད་ལབ། ཁྱེད་རང་ཧ་གོ་དགོས་རེད་ད། སེམས་ཅན་ཀུན་དོན་མ་གཏོགས་པ། ད་ནི་ཁྱོད་ཀྱིས་གཞན་མི་བསམ་ཟེར། ད་ག་དུས་ཡིན་ན་ཡང་ནང་བསམ་བློ་འདི་སེམས་ཅན་ཀུན་གྱི་དོན་མ་གཏོགས། དུས་ད་རེས་ནས་བཟུང་ནས་ཨ་ནི་ག་ཟེར་བ་རེད། ཁྱེད་རང་གིས་ད་ང་ཚོ་ཆོས་བྱེད་མཁན་ཉམས་ལེན་བྱེད་མཁན་ཁྱེད་རང་གིས་གཞན་དག་གང་ཡང་བསམ་རྒྱུ་ཡོད་མ་རེད་ཟེར། སེམས་ཅན་ཀུན་དོན་མ་གཏོགས་པར། སེམས་ཅན་ཀུན་གྱི་དོན་མ་གཏོགས་པ། དུས་ད་ནས་ནི་ཁྱེད་རང་གིས་གཞན་རང་གཅེས་འཛིན་ལ་སོགས་པའི་བསམ་བློ། ཨ་ནི་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་ལ་སོགས་པ་གང་ཡང་མི་བསམ། གང་ཡང་བསམ་རྒྱུ་ཡོད་མ་རེད་ཟེར། འོ་འདི་གསུངས་པ་རེད། ད་གཞན་དབང་མི་ལ་སོགས་པ་ཡིས། རང་དོན་སྒྲུབ་པར་རིགས་མ་ཡིན། དེ་དོན་མི་ལ་སོགས་པ་ཡིས། དེ་ལ་སློབ་པར་བྱ་མི་རིགས་ཞེས་གསུངས་པ་རེད། ད་གཞན་དབང་མི་ལ་སོགས་པ་ཡིས་ཟེར་ཏེ། ངེད་ཀྱིས་མི་གཞན་དག་ལ་ཡང་སོ་སོའི་མིག་དང་ལག་པ་དང་རྐང་པ་ལ་སོགས་པ་དེ་གའི་དེ་ད་ཕུལ་ཚར་བ་ཡིན་ཙང་གཞན་གྱི་དབང་དུ་གྱུར་ཚར་བ་རེད། བྱས་ཙང་གཞན་གྱི་དབང་དུ་གྱུར་ཚར་མཁན་གྱི་མིག་དང་ལག་པ་དང་རྐང་པ་ལ་སོགས་པ་དེ་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་རང་དོན་སྒྲུབ་པ་དེ་རིགས་ཀྱི་མ་རེད་ད། ད་གཞན་དབང་མི་ལ་སོགས་པ་ཡིས། རང་དོན་སྒྲུབ་པར་རིགས་མ་ཡིན་ཟེར་དོན་དག་དེ་རེད། དེ་དོན་མི་ལ་སོགས་པ་ཡིས། དེ་ལ་སློབ་པར་བྱ་མི་རིགས། བྱས་ཙང་ངེད་ཀྱིས་སེམས་ཅན་གཞན་ལ་ཕན་པའི་ཆེད་དུ་ལ་མིག་དང་རྐང་པ་དང་ལག་པ་ལ་སོགས་པ་བཏང་ཚར་བ་ཡིན་ཙང་། ད་སེམས་ཅན་དེ་དག་གི་དོན་དག་ལ་ཡ་སོ་སོའི་མིག་དང་ལག་པ་དང་རྐང་པ་ལ་སོགས་པ་དེ་གིས་སེམས་ཅན་གཞན་ལ་གནོད་ཡ་ལ་སོགས་པ་དེ་གས་དེ་ཨ་ནི་བྱེད་རིགས་མ་རེད་ཟེར་གསུངས་པ། བྱས་ཙང་དེ་དོན་སེམས་ཅན་དེ་དག་གི་དོན་ཨ་ནི་སེམས་ཅན་གཞན་ལ་བཏང་ཚར་རྒྱུ་གི་མིག་དང་ལག་པ་ལ་སོགས་པ་ཡིས་སེམས་ཅན་དེ་ལ་སེམས་ཅན་དེ་དག་ལ་ལོག་པར་བྱ་མི་རིགས། ལོག་པ་ཟེར་དུས་ཙམ་པ་ལ་གནོད་པ་ལ་སོགས། སེམས་ཅན་གཞན་དག་ལ་གནོད་པའི་ལས་ཀ་ལ་སོགས་པ་ད་བྱ་བ་དེ་རིགས་ཀྱི་མ་རེད་ད་ཟེར་ཏེ་གསུངས། དེ་དོན་མི་ལ་སོགས་པ་ཡིས། དེ་ལ་ལོག་པར་བྱ་མི་རིགས་ཞེས་གསུངས་པ་རེད། དེས་ན་སེམས་ཅན་གཙོར་བྱས་ཀྱི། བདག་གི་ལུས་ལ་ཅི་བཏུང་བ། དེ་དང་དེ་ནི་འཕྲོགས་ནས་ནི། གཞན་དག་ལ་ནི་ཕན་པར་སྤྱོད། དེས་ན་དེ་འདྲ་ཡིན་ཙང་ད་རང་དང་གཞན་གཉིས་བྱས་ན་གཞན་གཙོ་ཆེ་བ་བྱེད་ཀྱི་ཡིན། སེམས་ཅན་འདི་གའི་གཙོ་ཆེ་བ་བྱེད་ཀྱི་ཡིན་ཟེར། ད་ དེས་ན་སེམས་ཅན་གཙོར་བྱས་ཏེ། བདག་གི་ལུས་ལ་ཅི་མཐོང་བ། ད་གལ་སྲིད་ངའི་གི་གཟུགས་པོ་ལ་ཟ་ཡ་ཞིམ་པོ་དང་འཐུང་ཡ་ཞིམ་པོ་དང་། ཨ་ནི་དུག་ལོག་ལ་ལུས་ལ་དུག་ལོག་གོན་ཡ་ལ་སོགས་པ་ག་རེ་ར་ཞིག་མཐོང་ཡིན་ན་ཡང་དེ་དང་དེ་ནི་འཕྲོག་ནས། ད་སོ་སོ་ལ་བེད་སྤྱོད་བཏང་ཡ་དེ་ཕར་བེད་སྤྱོད་མ་བཏང་པ་བྱས་འཕྲོག་ནས་ཨ་ནི་གཞན་དག་ལ་ཕན་པར་བཅུག་གི་སེམས་ཅན་གཞན་དག་ལ་ཡ་ཕན་ཡ་ཡི་ཆེད་དུ་ལ་ཡ་ཕར་སྤྲད་ཀྱི་ཡིན་གསུངས་ད། གཞན་དག་ལ་ནི་ཕན་པར་སྤྱོད་ཟེར་དོན་དག་དེ། ད་ང་རང་ཟ་རྒྱུ་ཡག་པོ་ཡོད་ན་ཡང་འདྲ། འཐུང་རྒྱུ་ཡག་པོ་ཡོད་ན་ཡང་འདྲ། གོན་རྒྱུ་ཡག་པོ་ཡོད་ན་ཡང་འདྲ། དེ་གས་དེ་ཕར་བློས་བཏང་ནས། ད་ངས་དེ་རིང་ནས་བཟུང་ནས་གཞན་གཅེས་འཛིན་གྱི་ཉམས་ལེན་བྱས་ནས། ད་ང་དང་གཞན་གཉིས་བྱས་ན་གཞན་གཙོ་ཆེ་བ་བྱས་བྱས། ད་ང་རང་ལ་ཟ་རྒྱུ་ཡོད་པ་ཡིན་ན་ཟ་རྒྱུ་ཡག་པོ་བྱས་ན་ནམ་རྒྱུན་ཡིན་ན་ང་རང་ཚོ་དང་པོ་ཟ་གི་རེད་བ། སོ་སོ་ཡག་ག་བརྩི་གི་རེད་བ། ད་དེ་འདྲ་མ་ཡིན་པ་དང་པོ་སེམས་ཅན་གཞན་ལ་ཡང་ཕུལ་གི་ཡིན་ཟེར་ད། དེས་ན་སེམས་ཅན་གཙོར་བྱས་ཏེ། བདག་གི་ལུས་ལ་ཅི་མཐོང་བ། དེ་དང་དེ་ནི་འཕྲོག་ནས་ནི། ད་ངའི་གི་ལུས་ལ་ཡ་ཟ་ཡ་འཐུང་ཡ་ལ་སོགས་པ་ག་རེ་མཐོང་བ་ཡིན་ན། ཅི་མཐོང་བ་ཟེར་ན་ག་རེ་མཐོང་བ་ཡིན་ན། དེ་དང་དེ་ནི་འཕྲོག་ཟེར་བསམ་པ་དེ་འདྲའི་གི་ཟ་ཡ་འཐུང་ཡ་ལ་སོགས་པ་གོན་ཡ་ལ་སོགས་པ་དེ་གི་ཕར་སོ་སོའི་ལུས་ལ་ཡ་མ་སྤྲད་པ་བྱས་དེ་ཕར་འཕྲོག་ནས་ཟེར་བསམ་པ་ལ། ད་འཕྲོག་ཟེར་ན་སོ་སོའི་ལུས་ལ་མ་སྤྲད་པ་བྱས་ཨ་ནི་མི་གཞན་དག་ལ་ཕར་སྟེར་བ་དེ་ལ་འཕྲོག་པ་ཟེར་བ་ད། དེ་དང་དེ་ནི་འཕྲོག་ནས་ནི་གཞན་དག་ལ་ནི་ཕན་པར་སྤྱོད། ད་མི་གཞན་དག་ལ་ཕན་པ་བྱེད་ཡ་ཆེད་དུ་ལ་ཕར་སྤྱོད་ཀྱི་ཡིན་ཟེར་གསུངས་པ་རེད། ད་འདི་ཁ་ཐུག་དེ་ལ་ང་གཅིག་ཞུས་ན་བསམ་སོང་། ད་ང་དྲང་པོ་བཤད་ནས་ཞུས་ན་ང་ཚོ་གྲྭ་པ་ཅིག་ཡིན་པའི་ཁུལ་རེད། ཨ་ནི་སྤྱིར་བཏང་ད་ང་ཚོ་སོ་སོ་སྦྱངས་པའི་ཡོན་ཏན་དེ་མི་ལ་བསླབ་ཡ་ལ་སོགས་པ་བྱེད་ཀྱི་ཡོད་རེད། ད་ཡིན་ན་ང་ཚོ་གྲྭ་པ་གི་ང་འདྲ་བོ་བྱས་ན་དཔལ་འབྱོར་དང་དེ་འདྲའི་གི་ཐོག་ལ་ཞེ་པོ་གང་ཡོད་མ་རེད་པ། གྲྭ་པ་གྲྭ་རྐྱང་བྱས་བསྡད་ཡོད་རེད་པ། ད་ཡིན་ནའི་མི་སྐྱ་ནང་ལོགས་ལ་མང་པོ་ཅིག་དཔལ་འབྱོར་དང་དེ་འདྲ་ཡག་པོ་ཡོད་དུས་ད་སོ་སོས་ཅིག་དཀའ་ལས་བརྒྱབ་ནས་ད་དམིགས་བསལ་གྱི་ཕྱི་རྒྱལ་ལ་བཞུགས་མཁན་དེ་འདྲ་ཡིན་ན་ཨ་ནི་ཅིག་སོ་སོའི་སྤྱིར་བཏང་ད་ནི་ཕྱི་རྒྱལ་རང་ལ་བསྡད་དེ་དུས་ད་ཞེ་པོ་ཁེ་ཡོད་ཀྱི་མ་རེད་དེ། ཡིན་ནའི་རྒྱ་གར་གྱི་ད་དངུལ་དང་དེ་ཚོ་ལ་བསྡུར་ན་ཡང་ཁོ་རྩ་ཆེན་པོ་འདྲ་བོ་ཆགས་བྱས། ཨ་ནི་ཅིག་འགྲོ་དོན་མང་པོ་བྱེད་ཐུབ་འདུག་ཨ་ནི་ང་རང་ཚོ་བོད་པ་ནང་ལོགས་ལ་དེ་རིང་སང་ཉིན་བོད་མི་མང་པོ་ཅིག་གིས་སྐྱོ་པོ་ལ་རོགས་པ་བྱེད་ཡ། ད་བོད་པ་ནང་ལོགས་ལ་རོགས་པ་བྱེད་པ་མ་ཟད། ཨ་ནི་ཅིག་རྒྱ་གར་གྱི་མི་རིགས་ལ་སོགས་པ་དེ་འདྲ་མང་པོ་ཅིག་ལ་ཡང་རོགས་པ་བྱེད་ཡ་དེ་འདྲ་ངས་དེ་འདྲ་ཧ་གོ་གི་འདུག་ཨ་ནི་དཔེ་མི་སྲིད་ཡག་པོ་རེད་ད། དངོས་གནས་དྲང་གནས་བློས་བཏང་ཐུབ་པ་དེ་ཞེ་པོ་རེད་ད། གཏོང་ཕོད་བྱེད་ཟེར་དེ་བ། བློས་བཏང་ཐུབ་པ་དེ་དཔེ་ཡག་པོ་རེད། ད་ང་རང་འདྲ་བོ་ཡིན་ན་ཆེན་པོ་དང་གས་བློས་ཐུབ་མི་འདུག་སྟེ། ཆུང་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 དེ་ཚོ་སྒོར་མོ་100་200་བཟོ་འདྲ་སྒོར་མོ་1000་ཟེར་དེ་འདྲ་ཞལ་འདེབས་ཕུལ་ས་རག་ལ། ཅིག་དངོས་གནས་དྲང་གནས་སྐྱོ་པོ་ཚོ་ལ་ཅིག་ཕུལ་ཡག་གི་ཐབས་ཤེས་འདྲ་བོ་བྱེད་ག་བྱེད་ཀྱི་ཡོད། ད་ཡིན་ནའི་ང་དང་ཁྱེད་རང་ཚོ་སྡུག་པ་ཡིན་ན་ད་སྡུག་ས་ཡོད་མ་རེད། ང་གྲྭ་པ་གྲྭ་རྐྱང་གང་ཡོད་མ་རེད། ཁྱེད་རང་ཚོ་དངོས་གནས་དྲང་གནས་ཡག་པོ་རེད། ཡག་པོ་ཡོད་ཡོད་རེད་ལ་ནི་ཕུལ་དགོས་ཡོད་རེད། ཡག་པོ་ཞེ་དྲག་རེད་ཟེར་ངས་ཞུ་ཡས་རྗེས་སུ་ཡང་ཞུ་ཡོད། བདག་ཉིད་ཐལ་མོ་སྦྱར་ནས་ཁྱེད་རང་ཚོ་དེ་འདྲ་བཏང་ཐུབ་པ་ཁོ་ར། སྤྱིར་བཏང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕར་ཕྱིན་དྲུག་གི་ཉམས་ལེན་ནང་ནས་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་འདི་གི་དེ་གཙོ་བོ་དེ་ཨ་ནི་ག་རེ་ཁྱིམ་པའི་ཆེད་དུ་གསུངས་པ་ཡིན་ཞེས་ནས་གསུང་ཡ་ཅིག་དང་། ད་མི་དགེ་ག་རེ་བསམ་གཏན་དང་ཤེས་རབ་དེ་གཙོ་བོ་རབ་བྱུང་གི་ཆེད་དུ་གསུངས་པ་ཡིན་ཟེར་བ། ད་ང་ཚོ་རབ་བྱུང་ཚོ་གིས་དེ་གཉིས་མ་གཏོགས་གཞན་དག་བྱེད་དགོས་མ་རེད་ཟེར་བ་མ་རེད་བ། ཁྱིམ་པ་ཚོ་གིས་ཨ་ནི་ཅིག་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དེ་གའི་དེ་སྒོམ། ཡི་གེ་བསམ་གཏན་དང་ཤེས་རབ་དེ་ཚོ་བྱེད་དགོས་མ་རེད་གསུང་དགོས་མ་རེད་བ། ད་ཁྱིམ་པ་ལ་གཙོ་བོ་གསུངས་པ་ཡིན་ཟེར་མ་གཏོགས། ཁྱིམ་པ་མ་ཡིན་པ་གྲྭ་པའི་གི་བྱེད་མི་ཆོག་ཟེར། ཡང་གྲྭ་པ་ལ་གཙོ་བོ་ཟེར་ད་རབ་ཏུ་བྱུང་བ་ལ་གཙོ་བོ་གསུངས་པ་ཡིན་ལབ་དུས་ཡང་རབ་ཏུ་བྱུང་བ་མ་གཏོགས་ཁྱིམ་པ་གི་བྱེད་མ་ཆོག་ཡ་དེ་འདྲ་གལ་སྲིད་ཡོད་མ་རེད། འོ་ད་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་གང་ལྟར་དེ་རིང་སང་ཉིན་ཐུགས་སྣང་གནང་བྱས་སློབ་སྦྱོང་བྱས་བྱས་ཆོས་ལ་ཡ་དོ་སྣང་བྱས་བྱས་ད་གང་ལྟར་མང་པོ་ཅིག་གིས་ག་ལབ་དགོས་རེད། སོ་སོ་སློབ་སྦྱོང་བྱས་ཉམས་ལེན་བྱེད་ཡ་དང་ཨ་ནི་ཅིག་གིས་ག་ཚོད་ཐུབ་ཐུབ་ཀྱིས་མི་ལ་རོགས་པ་བྱེད་ཡ་ལ་སོགས་པ་དེ་འདྲ་གནང་གི་འདུག་ད་ང་རང་གིས་མང་པོ་ཅིག་མཐོང་བྱུང་། དེ་འདྲ་ཡིན་དུས་ཙམ་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཚང་མ་ལོག་ལ་ཡ་འོ་དེ་ཞུ་འདོད་འདྲ་བྱུང་། འོ་ད་དེ། དབེན་སོགས་བདག་ཏུ་བྱས་པ་དང་། གཞན་ཉིད་དུ་ནི་བདག་བྱས་ནས། རྣམ་རྟོག་མེད་པའི་སེམས་ཀྱིས་སུ། ཕྲག་དོག་འགྲན་དང་ང་རྒྱལ་བསྒོམ་ཟེར་གསུངས། ད་དེ་དེ་ནི་མ་ད་བདག་གཞན་བརྗེ་བ་སྒོམ་སྟངས་དེ་ཐུན་མོང་མ་ཡིན་པ་ཅིག་དེ་ག་ཟེར་ཐུན་མོང་མ་ཡིན་པ་ཅིག་ཨ་ནི་དེ་ག་ཟེར་བ་རེད། དེ་སྤྱོད་འཇུག་ནང་ལ་གསུངས་པ་རེད། ཐུན་མོང་མ་ཡིན་པ་ཅིག་གསུངས་པ་རེད། ད་འདི་སྒོམ་སྟངས་འདི་ཨ་ལས་སྔོན་ལ་དཔེ་འདྲ་བོ་ཅིག་དང་པོ་འགྲེལ་བཤད་མ་བརྒྱབ་ན་ཨ་ནི་ཏོག་ཙམ་དཀའ་ལས་ཁག་པོ་འདྲ་ཞིག་ཡོད་རེད། ཨ་ནི་དཔེ་ཅིག་སྒང་ནས་འགྲེལ་བཤད་བརྒྱབ་བྱས་ཨ་ནི་མ་ཁྱེད་རང་ཚོར་མ་འགྲེལ་བཤད་མ་ཞུ་གི་ཡིན་ན་ཨ་ནི་ཏོག་ཙམ་ལས་སླ་བ་འདྲ་ཞིག་ཡོང་གི་རེད། ད་དང་པོ་སྔོན་ལ་མ་ག་འདྲ་ཟིན་མེད་དེ་མ་ཅིག་ཞུ་ཐུབ་ན་ཨ་ནི་ཏོག་ཙམ་ཞུ་བ་ངས་ཅིག་སྟོན་དགོས་ར། ང་སྔོན་མ་ཅིག་བཟོས་ཡོད་བསམ་བསམ་འདྲ་ཞིག་དྲན་གི་འདུག་སྟེ། ད་ད་ལྟ་ཡང་མཇལ་བའི་བཟོ་འདྲ་བྱས་ཤག་ད་ཕལ་ཆེར་འདི་ནང་ཡོད་པ་འདྲ། ཕལ་ཆེར་འདི་ནང་ཡོད་ས་ཡོད། ད་འདི་ག་བ་རེ་འགྲོ་ཡིན་ན་ད་ཁ་ཐུག་དེ་ལ་རག་རོགས་བྱེད་འདུག་ཨེ་ཞུ་བ། བདག་གཞན་བརྗེ་བ་སྒོམ་སྟངས། འོ་ད་འདི་རེད། འོ་ཡ། ད་འདི་གཅིག་ནོར་བསྡད་ཤག་ཡ། ད་འདི་ངས་ཅིག་བསྟན་དགོས་པ་ཁྱེད་རང་ཚོ། འོ་ད་འདུག་སེ་རེད་ཟེར་ཡ། ད་བདག་གཞན་བརྗེ་བ་སྒོམ་སྟངས་འདི་ད་ལྟ་སྤྱོད་འཇུག་གི་ཚིག་འདི་འགྲེལ་བཤད་མ་རྒྱག་སྔོན་ནས་སོ་སོ་བསམ་བློ་བཏང་དུས་ག་འདྲས་བསམ་བཏང་དགོས་རེད་ཟེར་ཡ་ཅོ་ར། འོ་དེ་གི་ད་ལྟ་འདི་སྤྱོད་འཇུག་གི་ཚིག་འདི་མ་ཅིག་སྟོན་གི་སྟོན་གི་བྱེད་དགོས། ཨ་ལེ་ངོ་འདི་ཏོག་ཙམ་དྲག་ས་རེད། སྤྱོད་འཇུག་ཚིག་དེ་སྨད་སོགས་བདག་ཏུ་བྱས་པ་དང་། ཞི་ཉིད་དུ་ནི་བདག་བྱས་ནས། རྣམ་རྟོག་མེད་པའི་སེམས་ཀྱིས་སུ་ལབ་དང་། ཕྲག་དོག་ཟེར་ཅིག་ཚིག་ཅིག་བེད་སྤྱོད་བཏང་འདུག་འགྲན་ཟེར་ཡ་དེ་འགྲན་སེམས། ང་རྒྱལ་སྒོམ་ལབ་དང་སྒོམ་ག་སྒོམ་དགོས་རེད། བདག་གཞན་བརྗེ་བ་བྱེད་དུས་ཙམ་པ་འདི་སྒོམ་དགོས་རེད་གསུངས་འདུག་ད་འོ་ན་འདི་ག་འདྲའི་འདྲ་བོ་ཅིག་ལབ་དགོས་རེད། ད་དང་པོ་འདིའི་སྒང་ནས་མར་འགྲེལ་བཤད་ཅིག་ཞུས་ན་ཨ་ནི་གཅིག་བྱས་ན་ཁྱེད་རང་ཚོ་ལ་ཐུགས་ཕན་གསོས་པ་ཡོང་སྲིད་ཀྱི་རེད་བསམ་སོང་ར། ཨ་ནི་དང་པོ་འདི་རེད། དང་པོ་འདི་རེད་ད། འོ་ཡ། ཨ་ལེ་ལྟས་ཞུ་བ། ངེད་ཀྱི་འདི་ཆུང་བཏང་ན་མ་གཏོགས། དེ། ད་འདི་སོ་སོ་ག་དུས་ཡིན་ན་དཀྱིལ་ལ་བསྡད་ཡོད་བྱས། དཀྱིལ་མ་ལ་བསྡད། གཡས་ལ་ཡ། སོ་སོའི་གི་ཕྱོགས་གཡས་དེ་ལ་ལབ་ར། ཕྱོགས་གཡས་དེ་ལ་ཡ། སེམས་ཅན་ད་ག་ལབ་རེད། དེ་འདྲས་བསམ་བཏང་ཤོག་སོ། ད་ད། དེ་འདྲས་གསུམ་བྱས། འདུག་སེ་བྱས་ཏེ། སེམས་ཅན་མཆོག་ང་ཁྲིད་དེ་སེམས་ཅན་ཡིན་པ་ཅིག་ལ་མཆོག་ཟེར་གྱི་ར། གཡོན་ལ་ཡང་རང་གཅེས་འཛིན་ཡོད་མཁན་གྱི་ཐ་མ་ཟེར་བྲིས་ཡོད། དེ་ནས་ཡང་གཡོན་གཡས་ཀྱི་ཕྱོགས་ལ་ཡང་སེམས་ཅན་འབྲིང་བྱས། རང་གཅེས་འཛིན་ཡོད་མཁན་བསམ་བློ། རང་གཅེས་འཛིན་གྱི་བསམ་བློ་ཡོད་མཁན་གྱི་འབྲིང་ཙམ་ཅིག་བྱས། དེ་ནས་སེམས་ཅན་ཐ་མ་ལ་བྲིས། རང་གཅེས་འཛིན་ཡོད་མཁན་གྱི་མཆོག་ལ་བྲིས་ཡོད་རེད། ད་འདི་མཆོག་དང་འབྲིང་དང་ཐ་མ་ལབ་ན་ག་རེ་ལབ་དགོས་རེད། འདི་ཡག་པོ་ཅིག་ར་འཕྲོད་ན་ཡག་པོ་རེད། མཆོག་ལབ་ན་ག་རེ། རྒྱུ་ནོར་ལོངས་སྤྱོད་དང་དཔལ་འབྱོར་དང་ཡོན་ཏན་དང་གང་ཅིའི་ཐོག་ནས་ཡག་པོ་ཡོད་བསྡད་པའི་སེམས་ཅན་འདི་ཡོད་ར་འཛམ་བུ་གླིང་འདི་ལ། འོ་དེ་འདྲའི་ལས་ད་འདི་གསུམ་དེ་རང་གཅེས་འཛིན་ཡོད་མཁན་གྱི་ཐ་མ་དང་འབྲིང་དང་མཆོག་ལབ་ཤག་འདི་ག་རེ་ལབ་དགོས་ལབ་ན། ཐ་མ་ལབ་ཡ་དེ་སོ་སོ་མ་གཏོགས་བསམ་བློ་ཁྱོན་བཏང་ཡ་མེད་མཁན་རང་གཅེས་འཛིན་རྐྱང་རྐྱང་བྱེད་བསྡད་མཁན་གྱི་ཐ་མ་ལབ་དུས་ཙམ་པ་ལ་ཡང་དཔལ་འབྱོར་དང་ཡོན་ཏན་དང་གང་ཅིའི་གི་ཐད་ནས་སྐྱོ་པོ་ཞེ་པོ་ཡོད་བསྡད་མཁན་གྱི་ཐ་མ་ཟེར་ད། རང་གཅེས་འཛིན་གྱི་བསམ་ཁོ་རང་མ་གཏོགས་དྲན་རྒྱུ་མེད་བསྡད་མཁན། ཁོ་རང་རྐྱང་རྐྱང་བསམ་བློ་བཏང་བསྡད་མཁན་ཡིན་པ་གཅིག་ལ་ད་དུང་འདི་ག་ལ་ཁོ་ལ་ཡང་དཔལ་འབྱོར་དང་ཇི་ག་ར་སློབ་སྦྱོང་དང་ད་གང་ཅིའི་ཡོན་ཏན་གང་ཅིའི་ཐད་ནས་སྐྱོ་པོ་ཡོད་བསྡད་པ་དེ་ལ་ཐ་མ་ཟེར་ལབ་ཡོད། ད་དེ་ནས་དེའི་ཐ་མ་དེ་གི་རང་གཅེས་འཛིན་ཡོད་མཁན་གྱི་མི་སྐྱོ་པོ་ཐ་མ་དེ་གི་ཨ་ནི་སེམས་ཅན་གཞན་དག་རྒྱུ་ཕྱུག་པོ་དང་དཔལ་འབྱོར་དང་ཡོན་ཏན་ཡག་པོ་ཡོད་མཁན་གཞན་གཅེས་འཛིན་གྱི་བསམ་བློ་ཡོད་མཁན་གྱི་སེམས་ཅན་གཞན་དག་ལ་ཡང་ཕྲག་དོག་སྒོམ་ཤོག་ཟེར་ད། ཕྲག་དོག་སྒོམ་ཤོག་ད་ནང་བཞིན་འབྲིང་འདི་གི་སེམས་ཅན་གཞན་དག་ཡོན་ཏན་དང་སློབ་སྦྱོང་དང་གང་ཅིའི་ཐད་ནས་འབྲིང་ཙམ་ཡོད་བསྡད་པ་དེ་ལ་རང་གཅེས་འཛིན་མ་གཏོགས་བསམ་བློ་ཅི་མ་བཏང་མཁན་ཡང་ཁོ་ལ་ཡོན་ཏན་དང་དཔལ་འབྱོར་གང་དེ་འབྲིང་ཙམ་ཡོད་མཁན་འདི་གི་ཕར་ཨ་ནི་ག་འགྲན་སེམས་ཆེ་བ་བསམ་བཏང་ཤོག་ཟེར་ད། དེའི་འདི་ལ་འགྲན་སེམས་ཆེ་བ་བསམ་བཏང་ཤོག་ཟེར། ད་འདི་ནས་འདི་ཐ་མ་ལ་ད་སེམས་ཅན་ཡིན་པ་ཅིག་ལ་ཡོན་ཏན་དང་གང་ཅིའི་ཐད་ནས་སྐྱོ་པོ་ཡོད་བསྡད་པ་དེ་ལ་རང་གཅེས་འཛིན་གྱི་བསམ་བློ་ཡོད་བསྡད་མཁན་གྱི་ཡང་དཔལ་འབྱོར་དང་རྒྱུ་ནོར་ལོངས་སྤྱོད་གང་ཅིའི་ཐད་ནས་ཡག་པོ་ཡོད་མཁན་དེ་གིས་ཨ་ནི་ང་རྒྱལ་བྱས་ཏེ་ཕར་སྒོམ་ཤོག་ཁོས་ཀྱི་འདི་ལ་ཡང་ང་རྒྱལ་ག་འདྲས་བྱེད་འདུག་འོ་དེ་བསམ་བློ་བཏང་ཤོག་སོ་སོ་དཀྱིལ་མ་ལ་བསྡད་བྱས་སོ་སོ་དཀྱིལ་མ་ལ་བསྡད། ད་སྒོམ་རྒྱབ་དུས་ཙམ་པ་ལ་དེའི་འདི་ལ་ཕྲག་དོག་བྱེད་སྟངས་དེ་གི་བསམ་བཏང་། ཨ་ནི་དེའི་འདི་ལ་འགྲན་སེམས་བྱེད་སྟངས་བསམ་བཏང་། དེའི་འདི་ལ་ཡ་ཨ་ནི་ཐ་མ་འདི་ལ་ཡ་ཨ་ནི་ང་རྒྱལ་བྱེད་ཡ་དེ་བསམ་བཏང་འདུག་ཕྱིན་སྒོམ་རྒྱབ་མི་འདུག་བསམ་བཏང་གི་ཡིན་ན། ཨ་ནི་དཔེར་ན་དེའི་འདི་ལ་ཡ་ང་རྒྱལ་བྱེད་པ་དེ་ནོར་བ་དེ་སོ་སོས་ཤེས་ཀྱི་རེད། ད་ནང་བཞིན་དེའི་འདི་ལ་འགྲན་སེམས་བྱེད་པ་དེ་ནོར་བ་དེ་སོ་སོས་ཤེས་ཀྱི་རེད། ད་ནང་བཞིན་དེའི་འདི་ལ་ཡ་ཨ་ནི་ག་ལ་ཕྲག་དོག་བྱེད་པ་དེ་ད་ནོར་བ་དེ་སོ་སོས་སོ་སོ་དཀྱིལ་མ་ལ་བསྡད་བསྡད་དུས་བསམ་བློ་ཡག་པོ་བཏང་ནས་དཔྱད་པ་བྱེད་དུས་ཙམ་པ་ལ་ ཨ་ནི་ཕ་གི་དེ་ནོར་བ་དེ་གསལ་པོ་ཞེ་པོ་ཅིག་ཤེས་ཡོང་གི་རེད། ད་འདི་ཤེས་དུས་ད་རང་གཅེས་འཛིན་སོ་སོ་གི་ད་ལྟ་འདི་གི་ནོར་བ་དེ་ཤེས་ཡོང་དུས་སོ་སོའི་རྒྱུད་ལ་རང་གཅེས་འཛིན་གྱི་སྔོན་མ་བྱེད་བཞག་རྒྱུ་དེ་ཚོའི་ནོར་བ་ཤེས་པའི་སྒོ་ནས་འོ་ད་རང་གཅེས་འཛིན་འདི་ཕར་གཡུགས་ནས་ད་དེའི་ཚབ་ལ་གཞན་གཅེས་འཛིན་ཟེར་ཡ་དེ་བཞག་དགོས་འདུག་ཟེར་བསམ་བློ་བརྟན་པོ་བྱས་འདུག་བྱས་ནས་བརྗེ་པོ་རྒྱག་དགོས་པ་ད་བརྗེ་པོ་རྒྱག་སྟངས་འདྲ་བོ་དེ། འོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ། ད་ང་ཚོ་ཨ་ལེ་དང་པོ་དེ་ཡིན་ད་འདི་བསྟན་པ་བྱས། ད་དེའི་འདི་ལ་ཡ་རང་གཅེས་འཛིན་ཡོད་མཁན་གྱི་བསམ་བློ་ཡོད་མཁན་གྱི་དཔལ་འབྱོར་དང་གང་ཅིའི་ཐད་ནས་སྐྱོ་པོ་ཡོད་བསྡད་མཁན། སློབ་སྦྱོང་དང་དཔལ་འབྱོར་གང་ཅིའི་ཐད་ནས་སྐྱོ་པོ་ཡོད་བསྡད་མཁན་འདི་ལ་ཡ་ཨ་ནི་ཕྲག་དོག་ག་འདྲས་སྒོམ་དགོས་ཀྱི་རེད་པས་ཟེར། འོ་ད་འདི་སྤྱོད་འཇུག་ནང་མ་གསུང་རྒྱུ་འདི་ཕར་གཅིག་བསྟན་གྱི་ཡིན་ད། ཨ་ནི་འདི་ཁྱེད་རང་ཚོ་གཅིག་ཧ་གོ་རུ་བ། འོ་ད་སྤྱོད་འཇུག་ནང་མ་གསུང་རྒྱུ་འདི་ག་དམན་སོགས་བདག་ཏུ་བྱས་པ་དང་། གཞན་ཉིད་དུ་ནི་བདག་བྱས་ནས། རྣམ་རྟོག་མེད་པའི་སེམས་ཀྱིས་སུ་ཟེར། དམན་སོགས་བདག་ཏུ་བྱས་པ་ལ་དམན་སོགས་ལ་ནི་སེམས་ཅན་དམན་པ་དང་ནི་འབྲིང་དང་མཆོག་ཅེས་ར་དེ་གས་དེ་སོ་སོའི་ངོས་ནས་ག་ལ་བདག་ཏུ་བྱས་ནས་ཁ་ཟེར་བྱས་གཞན་ཉིད་དུ་ནི་བདག་བྱས་ནས་ཟེར་དོན་དག་བདག་རང་ད་དོན་དག་ད་ནི་ངས་འགྲེལ་བཤད་རྒྱག་ཡ་དེ། ག་རེ་སོ་སོ་སྔོན་མ་རང་གཅེས་འཛིན་བསམ་བློ་ཡོད་དེ་ཡོད་དེ་ད་ཕར་བློས་བཏང་བྱས་དཀྱིལ་མ་ལ་བསྡད་བྱས། གཞན་སོ་སོ་གཞན་གྱི་ཆེད་དུ་ལ་ཡ་བསམ་བློ་བཏང་ནས་གཞན་གཅེས་འཛིན་གྱི་བསམ་བློའི་གི་གཞན་དབང་དུ་འགྲོ་ནས་དཀྱིལ་མ་ལ་བསྡད་བྱས་འདུག་བྱས་ནས་རྣམ་རྟོག་མེད་པའི་སེམས་ཀྱིས་སུ། རྣམ་རྟོག་མེད་པ་ཟེར་ན་ཕྱོགས་རེ་བ་མ་ཡིན་པ། རྣམ་རྟོག་ཟེར་ན་ཕྱོགས་རེ་བ་མ་ཡིན་པ་བསམ་བློ་ཕར་ཚུར་གཉིས་ཀ་མ་ཡིན་པ། ཨ་ནི་ཕྲག་དོག་དང་ཨ་ནི་འགྲན་སེམས་དང་ང་རྒྱལ་སྒོམ་ཤོག་ཟེར། ད་འདུག་སེ་བསམ་བློ་བཏང་ནས་ང་རྒྱལ་སྒོམ་ཤོག་ཟེར་ལ། ཨ་ལམ་སྒོམ་སྟངས་འདི་གའི་དུ་མ་ཅིག་ཞུས་ན་ནི་ཧ་གོ་འགྲོ་ར། ད་འདི་ནི་བཀུར་བྱས་བདག་ནི་ཉིད། དེ་བཞིན་བདག་གིས་མ་ཉེས་ཅིང་། འདི་ནི་བསྟོད་བྱས་བདག་ལ་སྨོད། དེ་ལྟའི་བ་དག་དེ་ལྟའི་བ་དག་སྡུག་བསྔལ་ནི། བདག་ནི་ལས། དེ་ལྟའི་བདག་ནི་ཟེར། སྡུག་བསྔལ་ལ། བདག་ནི་ལས་ཆེན་བྱས་པ་དག་དེ་ནི་བདེ་བ་ཉིད་དུ་གནས་ཞེས་གསུངས་པ། ད་འདི་ནི་ཟེར་ཏེ་འདི་ཟེར་ཞེས་དོ། མཛུབ་གུ་བཙུགས་ཡོད་པའི་སྐད་ཆ། ད་འདི་འདི་ལ་མཛུབ་གུ་བཙུགས་ཡོད་པའི་སྐད་ཆ་རེད་ད། འདི། མི་འདི་གིས་ལབ་ཀྱི་ཡོད། ད་ཁྱེད་རང་འདུག་ཟེར་ནས་རང་གཅེས་འཛིན་ཡོད་མཁན་གྱི་མི་དཔལ་འབྱོར་དང་གང་ཅིའི་ཐད་ནས་སྐྱོ་པོ་ཡོད་དེ་མཁན་གྱི་མི་འདི་གིས་ཨ་ནི་མི་གཞན་དག་གཞན་དག་སུ་རེད། སེམས་ཅན་གཞན་དག་དངོས་གནས་སེམས་ཅན་ཡོན་ཏན་དང་དཔལ་འབྱོར་དང་གང་ཅིའི་ཐད་ནས་ཡག་པོ་ཡོད་དེ་མཁན་དེ་ལ་ཡ་ཨ་ནི་ཕྲག་དོག་བྱེད་སྟངས་དེ་འདི་ག་འདྲས་སྒོམ་དགོས་རེད་ལ། འདི་ནི་བཀུར་བྱས་ལ་ད་ཁོས་མཛུབ་གུ་བཙུགས་ནས་ལབ་འོ་ད། ཁོས་མཛུབ་གུ་བཙུགས་ནས་བསམ་དང་། འདི་ནི་བཀུར་བྱས་ལ་ཟེར་མི་འདི་ལ་མི་ཚང་མས་བཀུར་བ་བྱེད་ཀྱི་འདུག་བཀུར་བ་ལ་ནི་ཚང་གུས་ཞབས་བྱེད་ཀྱི་འདུག་ཁོ་ལ་བརྩི་བཀུར་བྱེད་ཀྱི་འདུག་ཁོ་ལ་ཡང་མི་ཚང་མས་རྒྱབ་སྐྱོར་བྱེད་ཀྱི་འདུག་ཟེར། ང་ལ་བྱེད་ཀྱི་མི་འདུག་ཟེར་ལ་ད་ཁོ་ཕྲག་དོག་བྱེད་ཀྱི་ཡོད་རེད། ཟེར་ད་འདི་ནི་བཀུར་བྱས་བདག་ནི་མིན་ཟེར། བདག་ལ་མིན་ཟེར་བ་ད། དེ་བཞིན་བདག་གིས་མ་ཉེས་ཅིང་ཟེར། ཨ་ནི་མི་འདི་ལ་ཡང་རྒྱུ་ནོར་ལོངས་སྤྱོད་དང་དཔལ་འབྱོར་དང་གང་ཅིའི་ཐད་ནས་ཡག་པོ་འདུག་ང་ལ་ཡང་ག་དགོས་ཤིག་མི་འདུག་རྙེད་པ་ལ་སོགས་གང་ཡང་མི་འདུག་ཟེར་ད། དེ་བཞིན་བདག་ནི་མ་ཉེས་ཅིང་། འདི་ནི་བསྟོད་བྱས་བདག་ལ་ནི་ཟེར་བྲིས་འདུག་འདི་ནི་བསྟོད་བྱས་ལབ་དུས་ཙམ་པ་ལ་སེམས་ཅན་གཞན་དག་འདི་ལ་འདི་ལ་ཟེར་འདི་མི་འདི་ནི་མི་གཞན་དག་གིས་བསྟོད་པ་བྱེད་ཀྱི་འདུག་ཁོ་ལ་བསྟོད་ར་ཞེ་པོ་བཏང་གི་འདུག་ང་ལ་ནི་བསྟོད་ར་བཏང་གི་འདུག་ད་དུང་འདི་ག་ལ་མཐོང་ཆུང་བྱེད་ཀྱི་འདུག་ཟེར་བ་དང་། འདི་ནི་བསྟོད་བྱས་བདག་ལ་སྨོད་ཟེར་ད། བདག་ལ་སྨོད་ཟེར་ན་སྨོད་ལབ་ན་སྨད་ར་བཏང་བ། འདི་བདེ་བ་དག་སྡུག་འདི་བདེ་བ་དག་སྡུག་བསྔལ་ལ་ཟེར། འདི་བདེ་ཟེར་དུས་ཙམ་པ། འདི་བདེ་བདག་ནི་ཟེར་ད། འདི་བདག་ལ་ཡ་འདི་བ་དང་འདི་བར་ཚེག་དུམ་བྱས་ད་འདི་ནོར། འདི་བདེ་བདག་ནི་སྡུག་བསྔལ་ལ་ཟེར། ཕ་རོལ་པོ་འདི་ནི་ག་དུས་ཡིན་ན་ཡང་མི་ཚེ་ནང་ལ་སྐྱིད་པོ་རེད་ཤག་བདེ་བ་རེད་ཤག་ང་ནི་ག་དུས་ཡིན་ན་སྡུག་བསྔལ་རེད་ཤག་འདི་བདེ་བ་དག་སྡུག་བསྔལ་ལ། བདག་ནི་ལས་རྣམས་བྱས་པ་དག་འདི་ནི་བདེ་བ་ཉིད་དུ་གནས། བདག་ནི་ལས་རྣམས་བྱས་པ་ཟེར་འདི་ག་ལ་བ་རེད་འདི། ད་ང་ག་དུས་ཡིན་ན་དཀའ་ལས་བརྒྱབ་ལས་ཀ་ཞེ་པོ་ཞིག་བྱེད་དགོས་འདུག་ཁོ་ནི་ག་དུས་ཡིན་ན་སྐྱིད་པོ་ཞེ་པོ་ཞིག་བསྡད་བསྡད་ཀྱི་འདུག་ག་དུས་ཡིན་ན་བྱ་བ་ལམ་འགྲོ་ཡོད་དེ་ལ་སྐྱིད་པོ་ཞིག་བསྡད་ཀྱི་འདུག་ལ། ད་ཁོ་དཔལ་འབྱོར་དང་གང་ཅིའི་ཐད་ནས་ཡག་པོ་ཡོད་པ་ཡིན་ཙང་ད་འདི་ཡིས་འདི་ལ་ཡང་ཕྲག་དོག་བྱེད་ཀྱི་ཡོད་རེད། འོ་ད་ཕྲག་དོག་སྒོམ་སྟངས་འདུག་སྒོམ་དགོས་རེད་ཟེར་ད། འོ་དེ་རེད། འདི་ནི་འཇིག་རྟེན་ལ་བྱེད་དང་། འདི་ནི་འཇིག་རྟེན་ལ་བྱེད་དང་། བདག་མེད་ཡོན་ཏན་གྲགས་པ་གྲགས། མེད་པ་གྲགས། འདི་ནི་ཨ་ནི་ས་ཕ་རོལ་པོ་འདི་ནི་ཨ་ནི་འཇིག་རྟེན་ལ་ཡ་ཨ་ནི་ཆེན་པོ་རེད་ཤག་ཁོ་ལ་མི་ཚང་མས་ཀྱིས་དགའ་བོ་བྱས་བསྟོད་ར་བཏང་ཡ་ཆེན་པོ། བདག་དམན་ཟེར། བདག་དམན་ཟེར་ན་ཁོ་ལ་ལྟོས་ན་ང་དཔེ་དམའ་པོ་རེད་ཤག་ང་ཡོན་ཏན་མེད་མཁན་རེད་ལབ་ཀྱི་འདུག་ཟེར། ད་གྲགས་ཟེར་དེ་ལབ་པ་ཟེར་བ། གྲགས་པ་ཟེར་ན་ལབ་པ། ག་རེ་གྲགས་པ་ལབ་ན་ཡོན་ཏན་མེད་པ་གྲགས་ཀྱི་འདུག་ད་ཁོ་ལ་ཡོན་ཏན་ཡོད་མ་རེད་ལབ་ཀྱི་འདུག་ད་ཡང་ཁོ་རང་ཡང་དེ་སེམས་གསོ་རེ་བཏང་། ཡོན་ཏན་མེད་པས་ཅི་ཞིག་བྱ། བདག་ཀུན་ཡོན་ཏན་ལྡན་མ་ཉིད་ཟེར། ད་ ང་ཡོན་ཏན་དང་དཔལ་འབྱོར་དང་གང་ཅིའི་ཐད་ནས་ཨ་ནི་མེད། མེད་པ་ཡིན་ཙང་ཕ་རོལ་པོ་དེ་ལ་ཡ་ཅིག་བྱེད་དགོས་བསམ་ནས་བྱེད་ས་ཁེལ་མི་འདུག་ཟེར་ཡ་འདི་གཅིག་བྱས། བདག་ཀུན་ཡོན་ཏན་ལྡན་པ་དང་ཟེར། བདག་ཀུན་སྤྱིར་བཏང་ནི་ད་ང་དཔལ་འབྱོར་དང་གང་ཅིའི་ཐད་ནས་སྐྱོ་པོ་དང་དེ་འདྲ་ཡིན། ཕ་རོལ་པོ་དེ་ལ་གཏུག་ས་ད་མི་འདུག་སྟེ། ཡིན་ན་ཡང་ང་རང་ཚོ་ཚང་མ་ལོ་ལ་ཡ་བདག་ཀུན་ཟེར་སེམས་ཅན་ཚང་མ་ལོ་ལ་ཡ་ག་རེ་སངས་རྒྱས་ཀྱི་ནུས་པ་ཅིག་ཡོན་ཏན་ཅིག་ཡོད་རེད་བ། འདི་དག་ང་ཚང་མ་ལ་གཅིག་པ་ཡོད་རེད་བ། དེ་འདྲ་ལ་བསམ་བློ་བཏང་བ་ཡིན་ན་ཨ་ནི་ང་ཚང་མ་གཅིག་པ་འདྲ་ཞིག་མཐོང་གི་འདུག་ད་ཡང་ཁོ་རང་ཁོ་རང་དེ་མ་ཡ་སྐྱག་གོ་ལ་ཕྲག་དོག་བྱས་ནས་བདག་གི་ཡོན་ཏན་ལྡན་པ་ཡིན། གང་བས་འདི་དམན་འདི་ཡོད་ཅིང་། ད་གང་བ་ཟེར་ན་ཁེངས་བསྡད་ཡོད་རེད་ཟེར་དེ་ར། ག་རེ་ཁེངས་བསྡད་ཡོད་རེད་ལབ་ན། ཕ་རོལ་པོ་འདི་ག་ཚོད་ཡག་པོ་ཡོད་ལབ་ན་ཁོ་ལས་ལྷག་པ་ཁེངས་བསྡད་ཡོད་རེད། བྱས་ཙང་ཁོ་ལས་ལྷག་པ་ཁེངས་བསྡད་ཡོད་ཙང་གང་བའི་རྒྱུ་མཚན་གྱིས། གང་བས་ཟེར་དེ་ས་དེ་གི་རྒྱུ་མཚན་འདྲ་བ། རྒྱུ་མཚན་གྱིས་ཁོ་ཚོ་ལ་ལྟོས་ན་ཁོ་དམན་པ་རེད་བ། ཁོ་ལ་ལྟོས་ན་ང་དམན་པ་ཡིན་ན་ཡང་ཁོ་ཚོ་ལ་ལྟོས་ན་ཁོ་དམན་པ་རེད་བ། བྱས་ཙང་དངོས་གནས་བྱས་ན་ཡག་པ་དང་སྡུག་པ་ལབ་ཡ་དེ་ལྟོས་བྱ་ལྟོས་ཆོས་ནས་བཞག་དགོས་འདུག་བ། ལྟོས་བྱ་ལྟོས་ཆོས་ནས་བཞག་དགོས་ཙང་ཁོ་ཞེ་པོ་ཡག་པོ་ཡིན་ཟེར་བ་ཞིག་དང་གཞན་དག་ལ་ལྟོས་ན་ཁོ་དམན་པ་རེད་འདུག་བ། ཨ་ནི་ང་འདྲ་བོ་ཞིག་ཡིན་ན་ཡང་ཁོ་ལ་ལྟོས་ན་ང་དམན་པ་ཡིན་ན་ཡང་མི་གཞན་དག་ཅིག་ལ་ལྟོས་ན་ང་དེ་དྲག་རེད་བ། བྱས་ཙང་འདྲ་བོ་འདྲ་བོ་འདྲ་ཞིག་རེད་ལབ་ཤེས་ད་དགོས། འདི་དམན་ད་ཕྲག་དོག་བྱེད་དགོས་རེད། གང་བས་འདི་དམན་དེ་ཡོད་ཅིང་། གང་བས་བདག་མཆོག་གཞན་དག་གང་བ་ལ་རེད། ཡང་གང་བ་གཉིས་པ་དེ་ག་རེ། ང་ལས་སྐྱོ་བ་དེ་ག་དེ་གང་དེ་ཡོད་ཙང་ཁོ་ཚོ་ལ་ལྟོས་ན་བདག་མཆོག་རེད་འདུག་བ། བྱས་ཙང་གང་བས་བདག་མཆོག་དེ་ཡང་ཡོད། ད་དེ་ཡང་ཡོད་པ་རེད་ཞེས་གསུངས་ད། འོ་འདིར། ཚུལ་ཁྲིམས་ལྟ་བ་གུས་སོང་ནས། ཉོན་མོངས་སྟོབས་ཀྱིས་བདག་དབང་མིན་ཟེར། ད་ཕ་རོལ་པོ་སེམས་ཅན་གཞན་དག་འདི་ཟེར། ད་འདི་ལ་འོར་ད་འདི་ལ་ད་ལྟ་རང་ཅག་མུ་མཐུད་འགྲོ་དེ་ཕྲག་དོག་བྱས། མི་ཕ་གི་འདི་སློབ་སྦྱོང་ཡག་པོ་འདུག་ཀུན་སྤྱོད་ཡག་པོ་འདུག་རྒྱུ་ནོར་ལོངས་སྤྱོད་ཡག་པོ་འདུག་ཚུལ་ཁྲིམས་འདི་ག་འདི་ཡག་པོ་འདུག་བ། ཁྱེད་རང་སློབ་སྦྱོང་ཡག་པོ་ཡོན་ཏན་ཡག་པོ་འདུག་ཚུལ་ཁྲིམས་ཡག་པོ་མི་འདུག་བ། ཁྱོད་མི་ཁོང་ཁྲོ་ཚ་བོ་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་མཁན་དེ་འདྲ་ལབ་པ་ཡིན་ན། ཚུལ་ཁྲིམས་ལྟ་བ་གུས་སོང་ནས། ད་ང་ལ་ཚུལ་ཁྲིམས་སྐྱོ་བོ་ཡོད། ཨ་ནི་ང་ལ་ལྟ་བ་ཡང་ཡག་པོ་ཞེ་དྲག་མེད། སློབ་སྦྱོང་འདི་གས་འདི་གས་མེད་པ་གུས་པ་ལ་འདི་གས་འདི་ག་རེ་བྱས་རེད་ལབ། འདི་ངའི་སྐྱོན་མ་རེད་ལབ། ད་ཁོ་རང་ཁོ་རང་བས་ཡག་པོ་བཟོ་ཡག་གི་ཐབས་ཤེས་ཅིག་དང་ཕྲག་དོག་ཡོང་གི་ག་ལབ་ན། ཚུལ་ཁྲིམས་ལྟ་བ་གུས་སོང་ནས། ཉོན་མོངས་སྟོབས་ཀྱིས་ལབ་ཙམ་པ་ལ། ང་ལ་ཚུལ་ཁྲིམས་ཡག་པོ་མ་ཡོང་བ་དེ་ངའི་རྒྱུད་ཀྱི་ཉོན་མོངས་འདི་གིས་བཟོས་མ་རེད་མ་རེད། བཟོས་བཞག་རྒྱུ་རེད་མ་གཏོགས་ངས་བཟོས་རྒྱུ་ཁྱད་མ་རེད། ཚུལ་བདག་གི་དབང་དུ་འགྲོ་བ་དེ་ལས་ཁྱད་མ་རེད། ཉོན་མོངས་ཀྱི་དབང་དུ་བྱས་ནས་ཉོན་མོངས་ཀྱི་སྟོབས་ཀྱིས་བཟོས་བཞག་རྒྱུ་རེད་མ་གཏོགས་ངས་ཀྱིས་བྱས་བཞག་རྒྱུ་ཁྱད་མ་རེད་བ། ད་འདི་སྐྱོན་ནི་ཉོན་མོངས་ཀྱི་རེད་མ་གཏོགས་ངའི་སྐྱོན་མ་རེད་མདོག་མདོག་ཞིག་རེད་ད། ཅི་ནུས་བདག་ནི་གསོ་དགོས་ཏེ། གནོད་པ་བདག་གིས་དང་དུ་བླངས་ཟེར། ད་ཅི་ནུས་ཟེར་ཡ་དེ། དངོས་གནས་དྲང་གནས་ཕ་རོལ་པོ་འདི་འདི་ལ་འོར་ད་མི་འདི་གིས་འདི་ལ། ཁོ་ང་ལས་ཡག་ག་ཡོད་ན། ད་ཁོས་ཕྲག་དོག་ལ་འོར་ཕྲག་དོག་བྱེད་ལ་འོར། ཁོ་ང་ལས་ཡག་ག་ཡོད་ན། ད་ཁོས་གིས་ང་ལ་ཡ་ཨ་ནི་ག་བྱེད་དགོས་རེད། ག་དུས་ཡིན་ན་རོགས་པ་བྱེད། ང་ལ་གསོ་སྐྱོང་བྱེད་དགོས་རེད་བ། ད་དངོས་གནས་དྲང་གནས་འགྲོ་སྟངས་བྱས་ན་ཅི་ནུས་བདག་གིས་གསོ་དགོས་ཏེ། གནོད་པ་བདག་གིས་དང་དུ་བླངས་ཟེར། ཨ་ནི་གསོ་དགོས་རེད། དངོས་གནས་དྲང་གནས་བྱས་ན་ཁོས་ང་ལ་གསོ་དགོས་རེད་ལ། གསོ་ལབ་དུས་ཙམ་ཁོས་ང་ལ་རོགས་པ་བྱེད་གསོ་སྐྱོང་བྱེད་དགོས་རེད་བ། ཁོ་ཡག་ཡོད་ན་ཡག་པ་འདི་གིས་སྡུག་པ་ལ་ཡ་སྐྱོ་བ་དེ་ལ་རོགས་པ་བྱེད་དགོས་རེད། ཁོ་འགྲོ་སྟངས་བྱེད་རེད་བ། འགྲོ་སྟངས་ཀྱི་ཆ་ནས་འདི་བྱེད་དགོས་རེད་བ་ལབ་རེད། ད་ཡིན་ནའི་གི་ཕ་ཚོ་འདི་གི་ལན་ག་རེ་རྒྱག་དགོས་རེད། རེད་རེད་རེད། འགྲོ་སྟངས་ད་རེད་བ། མི་གཅིག་གི་འགྲོ་སྟངས་བྱས་ཁྱེད་རང་ལ་རོགས་པ་བྱེད་དགོས་དེ་ཚང་མ་ཁྱོད་རང་ལ་རོགས་པ་བྱེད་བསྡད་ཡོང་མ་རེད། ཁྱེད་རང་ངོས་ནས་དཀའ་ལས་ཅིག་རྒྱག་དགོས་རེད་བ། ཕ་རོལ་པོ་དེ་རོགས་པ་བྱེད་ཚུར་ཕྱོགས་ངོས་ནས་དཀའ་ལས་རྒྱག་དགོས་ལབ་ན། འོ་དཀའ་ལས་རྒྱག་ཐུབ་ས་རེད། གནོད་པའང་བདག་གིས་དང་དུ་བླངས། གནོད་པ་དང་སྡུག་བསྔལ་ག་ཚོད་ཡོད་ན་ཡང་ངས་དང་དུ་བླངས་ཐུབ་ས་རེད། འོན་ཏེ་ཡིན་ན་ཡང་བདག་ཟེར་ན་ང་ལབ་པ་ར། ཁོ་རང་གིས་རང་གཅེས་འཛིན་ཡོད་མཁན་མི་དེ་ང་། ཨ་ནི་ཕ་རོལ་པོ་འདི་ཡི་གསོ་བྱ་རེད་མི་འདུག་ཕ་རོལ་པོ་འདི་ཡིས་ང་ལ་རོགས་པ་བྱེད་ས་དེ་འདྲ་ཆགས་ཀྱི་མི་འདུག་ཟེར་བ་ད། གསོ་བར་བྱ་བ་དེ་འདྲ་ཆགས་ཀྱི་མི་འདུག་ཅི་ཕྱིར། ད་དངོས་གནས་དྲང་གནས་བྱས་ན་ཁོས་ང་ལ་གསོ་སྐྱོང་བྱེད། ཁོས་ང་ལ་རོགས་པ་བྱེད། རྒྱབ་སྐྱོར་བྱེད་དགོས་ཏེ། ད་དུང་ཁོས་ང་ལ་ཡ་མ་གསོ་བའི་སྒང་ལ་ཁོས་ང་ལ་བརྙས་བཅོས་བྱེད་ཀྱི་འདུག་མཐོང་ཆུང་བྱེད་ཀྱི་འདུག་ཟེར། ཅི་ཕྱིར་བདག་ལ་བརྙས་པ་བྱེད། བདག་ལ་དེ་ཡི་ཡོན་ཏན་གྱིས་ཅི་བྱ་ལ། བྱས་ཙང་བདག་ང་ལ་ཡ་ཨ་ནི་ཕ་རོལ་པོ་དེ་ཡི་ཡོན་ཏན་གྱིས་ཨ་ནི་ཕན་ཐོགས་ཅི་བཞག་སྟེ། འདི་ཨ་ནི་བདག་ལས་ལྷག་པའི་ཡོན་ཏན་ཅན་རེད་ལབ་ནས་ག་གེ་མི་འདུག་ད་ཁོ། ང་ལས་ལྷག་པའི་ཡོན་ཏན་ཅན་རེད་ལབ་ཀྱི་འདུག་དཔལ་འབྱོར་ཡག་ག་ཡོད་རེད་ལབ་ཀྱི་འདུག་རྒྱུ་ནོར་ལོངས་སྤྱོད་ཡག་ག་ཡོད་རེད་ལབ་ཀྱི་འདུག་དེ། ཡིན་ན་ཡང་ཁོ་ལ་འདི་འདྲ་ཡོད་པ་དེ་ག་རེ་བྱེད་དགོས་རེད་ཟེར། ད་ཕྲག་དོག་བྱེད་ཀྱི་ཡོད་པ། འོ་འདུག་སེ་བྱས་ནས་ཕྲག་དོག་སྒོམ་དགོས་རེད་ཅེས་གསུངས་པ་ད། འོ་ད་འདི་འདྲ། ངན་འགྲོ་གདུག་པའི་ཁར་གནས་ལ། ཁར་གནས་པ། འགྲོ་ལ་སྙིང་རྗེ་མེད་པ་འདི། ཕྱིར་ཡང་ཡོན་ཏན་རློམ་པ་ཡིན། མཁས་པ་བདག་ལ་ མཁས་པ་བདག་ལ་བསྡོ་བར་འདོད་ཟེར་ད། ད་འདི་ག་ཟེར་བ་ལབ་ན། ཕ་རོལ་པོ་འདི་ཕ་རོལ་པོ་མི་ཡག་པོ་ཅིག་ཡོད་ར། འདི་ལ་ད་ཁོས་ག་ལབ་པ་ལ། ཁོ་ཨ་ནི་སེམས་ཅན་སྐྱོ་པོ་དང་ཉམ་ཐག་པ་འདི་ཚོ་ང་ལ་ཡག་པོ་བྱེད་ཀྱི་མི་འདུག་སེམས་ཅན་སྐྱོ་པོ་འདི་ཚོ་ལ་ཁོས་ཡག་པོ་བྱེད་ཀྱི་མི་འདུག་ཨ་ནི་ཁོས་ག་ལབ་པ་ལ། ཁོ་ངན་འགྲོ་ལ་ཡ་ཨ་ནི་འགྲོ་ཆོག་ཆོག་བྱས་ནས་བསྡད་འདུག་ད། བྱས་ཙང་ཁོ་ཨ་ནི་ག་རེ་འགྲོ་བ་སེམས་ཅན་ལ་སྙིང་རྗེ་ཟེར་ཅི་ཡང་མི་འདུག་ད། བྱས་ཙང་ངན་འགྲོ་གདུག་པའི་ཁར་གནས་པ། ད་འགྲོ་བ་སེམས་ཅན་ངན་འགྲོ་ལ་མར་འགྲོ་ཡས་འདི་འདྲའི་ག་ལབ་རེད་ཅིག་གི་འདི་འདྲའི་སྐྱོ་པོ་ཡོད་དེ་ངའི་སེམས་ཅན་ང་རང་གཙོས་པའི་ཟེར་བ་ད། རང་གཅེས་འཛིན་ཡོད་མཁན་བསམ་བློ་ཡོད་མཁན་ང་རང་གཙོས་པའི་མི་དེ་གའི་དེ་ལ་ཡ་ཁོས་གི་ནི་གལ་ཀུ་སྙིང་རྗེ་མི་འདུག་རོགས་པ་འགྲོ་གང་ཡང་བྱེད་ཀྱི་མི་འདུག་ད་དུང་རོགས་པ་མ་བྱས་པའི་སྒང་ལ་ཟེར་བ་ད། ཕྱིར་ཡང་ཡོན་ཏན་རློམ་པ་དང་། ཁོ་རང་ཁོ་རང་ང་ཡོན་ཏན་ཅན་ཡིན། ང་རྒྱུ་ནོར་ལོངས་སྤྱོད་ཡོད་མཁན་ཅིག་ཡིན། ང་ཞེ་པོ་གང་ཡིན་ཟེར་ནས་ཁོ་རང་ཁོ་རང་རློམ་སེམས་བྱེད་འདུག་ད་ང་རྒྱལ་བྱེད་འདུག་ཟེར། ཕྱིར་ཡང་ཡོན་ཏན་རློམ་པ་ཡིས། མཁས་པ་བདག་ལ་བསྡོ་བར་འདོད། ད་ཁོ་གིས་ང་ཚོ་ལ་རོགས་པ་མ་བྱས་པ་མ་ཟད། ཁོ་རང་ལས་ལྷག་པའི་གི་ཡོན་ཏན་ཡོད་མཁན་གྱི་མཁས་པ་འདི་ག་ལ་ཡང་ཨ་ནི་ད་ཁོས་གིས་ད་ག་ལ་བ་འགྲན་རྩོད་བཟོ་འདྲ་བྱས་ནས་བསྡོ་ནམ་བསྡོ་གི་འདུག་ཟེར། ད་བསྡོ་བ་ལ་འདི་ཙམ་ལ་ཁོས་དེ་ཡང་འགྲན་རྩོད་བྱས་ནས་འགྲོ་གི་འདུག་ཟེར་ནས་ཟེར་བ། ད་མཁས་པ་བདག་ལ་བསྡོ་བར་འདོད་ཟེར་ཏེ། འོ་ད་འདི་བར་དུ་ལ་ཡ་བསམ་བློ་བཏང་སྟངས་འདི་ག་རེ་ལབ་དུས་ཙམ་པ་ལ། འདི་གིས་འདི་ལ་ཡ་ཨ་ནི་ཕྲག་དོག་བྱེད་སྟངས་ག་འདྲས་བྱེད་དགོས་འདུག་ང་ཚོ་སྒོམ་རྒྱབ་དུས་འདི་ཡིས་འདི་ལ་ཕྲག་དོག་བྱེད་འདུག་ཟེར་ནས་མི་འདི་གིས་འདི་ལ་ག་རེ་ག་རེ་ལབ་དགོས་འདུག་བསམ་བཏང་བ་རེད་ཟེར། རང་གཅེས་འཛིན་ཡོད་མཁན་གྱི་མི་འདི་གིས་ཨ་ནི་སེམས་ཅན་གཞན་དག་སོ་སོ་ལས་ལྷག་པ་དེ་ལ་ཕྲག་དོག་བྱེད་དུས་ག་འདྲས་ལབ་ཀྱི་འདུག་ད་འདི་སྒོམ་དགོས་པ། འོ་འདི་ང་ལས་ལྷག་པ་རེད་ཤག་འདི་ང་ལས་ཡོན་ཏན་ཆེ་བ་རེད་ཤག་ཁོ་འདི་འདུག་ང་ལ་འདི་འདུག་ང་ལ་མི་འདུག་ལབ་ནས། ནི་ཁོ་ཞེ་པོ་ཅིག་ལ་ཁ་བྱེད་ཀྱི་འདུག་མ་དོན་དག་ཡང་ཡིན་ཁོ་ག་དགོས་ཅིག་མི་འདུག་ཟེར་ཡ་ཅིག་ཁོས་ང་ཚོ་ལ་ནི་རོགས་པ་གལ་ཆེ་མི་འདུག་ཁོ་རང་ང་ལས་ལྷག་ཡིན་མདོག་མདོག་བྱེད་ཁ་བྱེད་རེད་མ་གཏོགས་ཟེར་ཡ་ཅིག་ར། ད་དེ་འདྲའི་འདྲ་བོ་བྱས་ནས་ད་ཕྲག་དོག་སྒོམ་དགོས་རེད་ཟེར་འདུག་ཟེར། ཕྲག་དོག་སྒོམ། ད་དེའི་རྗེས་ལ་འདིས་འདི་ལ་འགྲན་སེམས་སྒོམ་པ་ལ། ད་འགྲན་སེམས་སྒོམ་པ་ནི་ང་ཚོ་གཞུག་ནས་དེ་རིང་མཚམས་དེ་ལ་བཞག་ཤོག་ཡང་མང་དྲགས་ན་ཡང་འདི་ནི་མ་འདི་ཆིག་མ་ར། ད་རྗེས་མ་གི་ཚོགས་དུས་འདི་ལ་འདིས་འདི་ལ་ཡ་འགྲན་སེམས་བྱེད་སྟངས་འདི་གི་འདི་མ་ཞུ་གི་ཡིན། འདིས་འདི་ལ་ཡ་ཨ་ནི་ག་རེ་ང་རྒྱལ་བྱེད་སྟངས་འདི་གི་ཞུ། ད་ང་ཚོ་འདུག་སེ་བྱས་ནས་སྒོམ་རྒྱག་གི་ཡིན་ན། ནམ་རྒྱུན་འདུག་བསམ་བློ་བཏང་ནས་སྒོམ་རྒྱག་གི་ཡིན་ན། ཨ་ནི་ཚུར་ཕྱོགས་རང་གཅེས་འཛིན་བསམ་བློ་ཡོད་མཁན་གྱི་མི་འདི་གི་བྱེད་སྟངས་འདི་ནོར་བ་འདི་ཤེས་པའི་སྒོ་ནས། ཨ་ནི་སོ་སོ་ངོས་ནས་སོ་སོ་སྔོན་མ་ད་དེ་ནང་བཞིན་བྱེད་ཀྱི་ཡོད་པ་ཡིན་ཙང་། རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་འདི་བྱེད་ཀྱི་ཡོད་པ་ད་དེ་ནོར་ཤག་ད་ང་འདི་རང་གཅེས་འཛིན་གྱི་བསམ་བློ་དེ་ཕར་ཐག་རིང་པོ་གཡུག་དགོས་འདུག་བསམ་པའི་བསམ་བློ་ལེན། ད་དེ་ཡི་ཚབ་ལ་ནི་གཞན་གཅེས་འཛིན་གྱི་བསམ་བློ་དེ་ཚུར་བཅུག་ཡག་གི་བསམ་བློ་ལེན་ཡ་འོ་འདུག་སེ་ཆགས་ཡོད་རེད་ཞུ་ཡ་ཡིན། འོ་ད་དེ་འདྲ་འདྲ་བོ་ཅིག་ཡིན། ཡ་ད་དེ་རིང་འདི་ཡིས་འདི་ལ་ཡ་ཕྲག་དོག་བྱེད་སྟངས་སྒོམ་སྟངས་ནི་ག་འདྲས་སྒོམ་དགོས་རེད། ད་འདི་ཞུས་ཚར་བའི་ཁུལ་འདྲ་བོ་བྱས། ད་རྗེས་མ་འདི་ལ་འདི་ཡིས་འདི་ལ་འགྲན་སེམས་བྱས། དེ་ནས་འདི་ཡིས་འདི་ལ་འགྲན་སེམས་དང་འདི་ཕྱོགས་ཀྱིས་འདི་ལ་ང་རྒྱལ་ག་འདྲས་བྱེད་ཀྱི་ཡོད་མེད། འོ་དེ་ད་འདི་ཞུ་རྒྱུ་བྱས། འོ་ད་དེ་འདྲའི་འདྲ་བོ་ཡིན། འོ་ད་ག་འདྲ་ང་ཞུ་བ་པོ་གིས་ཞུས་མ་ཤེས་ན་ཡང་ཨ་ནི་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཞིག་གནང་རྗེས། ཨ་ནི་གང་ཞུས་པ་དེ་དག་ཕྱག་ལེན་ལ་ཕེབས་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།